ཨོ་ཚང་མ་ལོ་ལ་ཉིན་གུང་བདེ་ལེགས། ཉིན་གུང་དགེ་ལེགས་ཞུ་གི་ཡོད། ཁྱེད་རང་ཚོ་བདེ་པོ་ཡིན་པའི་རེ་བ་ཡོད། Bonjour les amis, j'espère que vous allez bien. Aujourd'hui, la leçon est A0L2, numéro 6. ཨ་ཀླད་ཀོར་ཨེལ་གཉིས་པ། དུམ་བུ་དྲུག་པ། Petites phrases et expressions de tous les jours, partie 6. རྒྱུན་དུ་བེད་སྤྱོད་བྱེད་པའི་ཧྥ་རན་སི་སྐད་བརྗོད་པ་དང་ཚིག་གྲུབ་ཐུང་ཐུང་། ཨ་ནི་སྐད་ཆ་བཤད་སྟངས། དུམ་བུ་དྲུག་པ། Silence. Silence. ཡང་མིན་ན། Taisez-vous. Taisez-vous. གྲོགས་པོ་གཅིག་ལ་ལབ་ན། Tais-toi. Tais-toi. ཁ་ཁ་སྡོད། བོད་སྐད་ཐོག་ལ་ཁ་ཁ་སྡོད། གང་ཡང་མ་ལབ་རོགས་གནང་། Silence. ཨོ་ཡ། Numéro 35. Allez là-bas. Allez là-bas. Allez là-bas. Là-bas ལབ་ན་ཕ་གི་ལ། ཕ་གི། ཕ་གི། ཕ་གི་ལ་འགྲོ། ཕ་གི་ལ་རྒྱུགས། ཕ་གི་སོང་དང་། རྒྱུགས་ཟེར་ན་ཏོག་ཙམ་མགྱོགས་པོར། Allez là-bas. མགྱོགས་པོར་འགྲོ། ཕ་གི་ལ། Allez-y tout de suite. 36. Allez-y tout de suite. Tout de suite ལབ་ན་དེ་ལབ་སྟངས་འདི། སྐད་ཆ་བཤད་སྟངས་འདི། ལམ་སང་དོན་དག་ཡོད་རེད། ལམ་སང་ཕ་གིར་རྒྱུགས་རོགས། Allez-y tout de suite. Allez-y tout de suite. 37. Vas-y. ཕ་གིར་རྒྱུགས་དང་། གྲོགས་པོ་ལ་ལབ་ན། Vas-y. Allez-y ལབ་ན་ནི་བཤད་ས། ང་ཚོ་ངོ་ཤེས་ཀྱི་མེད་མི་གཅིག་གིས་ང་ཚོ་དེ་འདྲ་ལ་ལབ་ཀྱི་རེད། Allez-y. ལས་ཁུངས་ནང་ལོགས་ལ། འཛིན་གྲྭ་དང་མཉམ་དུ་སྐད་ཆ་བཤད་དུས། གྲོགས་པོ་ཡིན་པ་ཡིན་ན། Vas-y. ཕ་གིར་རྒྱུགས་དང་། Vas-y tout de suite. ལམ་སང་ཕ་གིར་རྒྱུགས་དང་། དེ་གཅིག་པ་གཅིག་རྐྱང་རེད། Vas-y ང་ཚོ་འདི་ལ་ཡང་དོན་དག་གཞན་དག་གཅིག་ཡང་ཡོད་རེད། འདི་བེད་སྤྱོད་བྱེད་དུས། འགོ་བཙུགས་དང་། ང་གྲ་སྒྲིག་བྱས་ཚར་སོང་། འགོ་བཙུགས་རོགས་གནང་། Je suis prêt. Vas-y. ཁྱེད་རང་འགོ་བཙུགས་ན་འགྲིག་གི་རེད། Vas-y. ཨོ་ཡ། ཨ་ནི་38། Fais-le. Fais-le. Le ཟེར་ན་ནི་འདི། ང་ཚོ་སྔོན་མ་གི་སྐད་ཆ་འདི་ནང་ལ་རེད། འདི་ཡང་མིན་ན་དེ། ཁྱེད་རང་གིས་བྱོས་དང་། བྱེད་དང་། ཁྱེད་རང་གིས་བྱེད་དང་། Fais ཟེར་ན་ནི་བྱེད། བྱེད་པ། བྱེད་དང་། Fais-le. Fais-le s'il te plaît. དེ་སེམས་བཟང་པོ་ལབ་ན། Fais-le s'il te plaît. ཞེ་ས་ལབ་ན། Faites-le. Faites-le. མཐའ་མ་ལ་S བྲིས་ཡ་ཡོད་རེད། ཡིན་ནའང་སྒྲ་དོན་བྱེད་ཀྱི་མ་རེད། Faites-le. འདི་ཁྱེད་རང་གིས་བྱེད་དང་། ཨོ་ཡ། 39. འདི་ཁྱེད་རང་གིས་མགྱོགས་པོར་བྱེད་དང་། མགྱོགས་པོར་བསྡོམས་ན། Vite ལབ་དགོས་རེད། Vite. Fais-le vite, s'il te plaît. Faites-le vite, s'il vous plaît. S'il te plaît དེ་འདྲ་བྲིས་དགོས་རེད། S apostrophe I L, s'il, T E T, P L A I T, plaît, s'il te plaît. ནི། Faites-le vite, s'il vous plaît ལབ་ན། འདི་རེད་ཤག Faites-le vite, s'il vous plaît. ཨ་ནི་40, 40. Si ça vous fait plaisir. Si ça vous fait plaisir. ཁྱེད་ཀྱི་དགྱེས་པ་སྐོང་གྱུར་ན། དགྱེས་པ་སྐོང་བ། Faire plaisir. ཁ་ཐུག་སྐད་སྒྱུར་བྱས་ན་དེ་གཅིག་པ་མ་རེད། ཡིན་ན་ཡང་དོན་དག་གཅིག་པ་གཅིག་རྐྱང་།